Alright, ありがとう。ありがとう མ་རེད་བ། རེད། ཚེ་རིང་ཡིན། Also, today I'm with the most talented kimbap chef from Tashi Jong, Aji Kesang la. She's here to teach me how to make kimbap. And I'm very lucky to get a blessing from Aji Kesang. ད་ད་ལྟ་ངས་ཅིག་ཀ་ཧྥེ་ནང་ལོགས་ལ་ཁྱོད་རང་ཚོ་པན་ཌ་མོག་མོག་ད་ཡོད་ཆེ། མི་མང་པོ་ཟ་ག་སླེབས་འདུག་རོ། དེ་མ་ཟད་ཐུགས་རྗེ་ཆེ། Thank you so much. ད་ད་ལྟ་ངས་ཀྱི་ཅིག་ཀ་ཧྥེ་གི་ནང་ལོགས་ལ་ཡང་ཁ་ལག་གསར་པ་ཅིག་ཨིན་ཊྲོ་ཌིའུ་སི་བྱེད་ཀྱི་ཡོད་རེད། དེ་ང་ཁ་མ་བྱེད་ངེས་འགྲོ་འདོད་རོ། ཁྱོད་རང་ཚོ་ངའི་ཟ་ཁང་ལྟ་བ་ད་ཧ་གོ་རེད། ཀོ་རི་ཡན་ག་ཅིག་སི་ཊིང་ཨེ་རི་ཡ་ཅིག་བཟོས་རེད་མ་རེད། འདི་ལ་ནི་ཁ་སང་ནི་ཀོ་རི་ཡན་ག་ཅིག་སི་ཊིང་བཟོས་བྱས་ནི་ཁ་ལག་གཞན་པ་ཟ་བསྡད་ཡོད། སོ་ད་འདི་ཀོ་རི་ཡན་སི་ཊིང་མཉམ་དུ་ད་ཀོ་རི་ཡན་ག་ཅིག་ཀིམ་བབ་འདི་ཁྱེར་ནས་ད་ཀོ་རི་ཡན་སི་ཊིང་དེ་ཟ་རེད་བ། འོ་ཕྱིན་ཏེ་ཨ་ཅེ་སྐལ་བཟང་ལ་ཁ་སང་ནས་ཉི་མ་ལྔ་དྲུག་སྔོན་ནས་ཨེ་པོའིན་མེན་ཊི་ལེན། ཨ་ནི་ད་ཕའི་ནལ་ལི་དེ་རིང་གཟའ་ཉི་མ་ལ་ནི་དུས་ཚོད་ཡོད་དུས་ག་ལ་ང་ཚོ་སླེབས་སོང་བ། ཨ་ནི་ཅོ་ཡེ་ཤེས་མཉམ་དུ་སླེབས་སོང་བ། ཨ་ནི་ད་ད་ལྟ་དེ་ང་ལ་ལབ་བསྡད་ཡོད་རེད། ཨ་ནི་ང་ཚོ་ད་ལྟ་གཅིག་བཟོས་ཚར་ཡོད་རེད་བ། ཏིས་ཅིག་ལྟོས་རེད་བ། གཅིག་བཟོས་ཚར་ཡིན། ད་དེ་གཉིས་པ་བཟོས་བསྡད་ཡོད། ད་ད་ལྟ་འདི་ང་ཚོ་ག་རེ་བཟོས་བསྡད་ཡོད་རེད། ཅི་ཀིན་ཀིམ་བབ་བཟོས། ཅི་ཀིན་ཀིམ་བབ་བཟོས་བསྡད་ཡོད། ད་འདི་ནང་ལོགས་ལ་ཀིམ་བབ་ཨའི་ཊམ་ཁ་ཤས་ཅིག་ཡོད་རེད། འདི་མཉམ་དུ་ད་ལྟ་གཅིག་མཉམ་དུ་ངེད་ཀྱི་ཁ་སང་ང་རང་ཡང་ཀོ་རི་ཡན་གུ་ཅུང་ཅང་ཀོ་རི་ཡན་ཅི་ཀིན་ལ་གཅིག་བཟོས་ཡོད་རོ། དེ་ང་རང་སྦྱངས་ནས་བཟོས་ཡིན། འདི་བི་ཨེཌ་བྱས་རེད་མེ་ནུ་ནང་ལོགས་ལ་རོ། ཁྱོད་རང་ཚོ་རྗེས་ལ་གང་མང་ཕེབས་རོགས་གྱིས། ད་ལྟ་ང་དེ་ཨ་ཅེ་སྐལ་བཟང་གིས་ལབ་བསྡད་ཡོད་རེད། སོ། ག་རེ་ཡིན་ན་བྱེད་མཁན་ཆེ་བོ་རེད་ཟེར། ད་ཡང་ངེད་ཀྱི་ལག་ཤུབས་གྱོན་ཡ་མ་རེད། སྐུ་མཁྱེན་ཡ་ཁྱོད་རང་ཚོ་འདི་ལ་སི་བ་རེད་རོ། འདི་ང་རང་ཚོ་ཟ་ཡ་ཡིན། ད་ལྟ་རོ་ང་རང་ཚོ་ཟ་ཡ། ང་རང་སྦྱང་གི་ཡོད། མཉམ་དུ་ང་རང་ཚོ་ཟ་ཡ་རེད། འདི་ང་རང་ཚོ་ཚང་མ་གཅིག་པ་རེད་རོ། འོ་བྱས་ནས་ད་ནེག་སི་ཊའིམ་ཡང་མི་མང་ལ་ངེད་ཀྱི་ད་ལྟ་པབ་ལིག་ནང་ལོགས་ལ་མེ་ནུ་འདི་མར་བླུགས་ཚར་དུས་ངེད་ཀྱི་ག་ཅིག་རེད། ལག་ཤུབས་ཅིག་གྱོན་བྱས་ཟུར་ད། འདིར་ད་ང་ཚིག་གོ་སྤེལ་མི་འདུག་ཞེ་ང་ཡང་དེང་སང་ཚིག་གོ་སྤེལ་ནས་ང་དེང་སང་དེ་ཨ་ཏ་ཟི་ཡོད་ད་ཡང་སྐུ་མཁྱེན། འོ་དེ་ཡང་གང་ཟེར་བ། དེ་ཞིག་ཀ་མེད་ན་ཧ་ཅང་མི་འཇུ་ལེ་དེ། ཀ་མེད་ལ་རུ་ཅིག་ལ་བར་དུ་མང་སུ་མང་སུ་ལ་བར་དུ། མཚམས་མཚམས་ང་ཚོ་ལས་ཀ་བྱེད་དྲན་པ་བརྗེད་འགྲོ་དོ། རེད་རེད། ནས་ཡག་བ་དེ་ཚོ་ལ་བར་ཡག་སྡུག་བ་དེ་ཚོ་ང་ཚོ་ཉན་གི་མེད་ཨ། ད་དེ་ཨ་ཅེ་སྐལ་བཟང་གི་ལ་སོ་རོ་ཨ་མང་པོ་ཞིག་ཡ་ཡ། ཨ་ཅེ་སྐལ་བཟང་གཅིག་ལ་ཡོད། གཅིག་ལ་མེད། ཁྱེད་ལ་མེད། ལ་ད་གཅིག་ལ་ད། ཁ་ལ་བ་རེད། དེ་ད་ལས་སླ་བ་རེད་ད། མ་རེད། ད་ཨ་ཅེ་སྐལ་བཟང་དེ་དེར་ད་ཡང་ཁ་མ་ནས་བཀྲ་ཤིས་ལྗོངས་ལ་མང་པོ་དཔེ་ཀོ་རི་ཡན་ག་ཅིག་བཟོས་གོ་རེད་ཡ། དེ་མཚམས་མཚམས་ང་སྐད་བཏང་གི་འདུག་རོ། མཚམས་མཚམས་ང་སྐད་བཏང་གི་འདུག་དུ་ཟ་ཡ་གི་གོ་སྐབས་དེ་རག་ཡ་འདུག་རོ། མཚམས་མཚམས་སྐད་བཏང་གི་མི་འདུག་མང་པོ་ཟ་ཡ་པ་ནི་ཉི་མ་རྟག་པར་གང་སོ་མཚམས་མཚམས། སོ་ད་ཨ་འོ་ཙོ་སི་ཊོ་རི་ནང་འོ་ཙོ། ཨ་ནི་མཚམས་མཚམས་སུ་སྐད་བཏང་གི་འདུག་རོ། མཚམས་མཚམས་སྐད་བཏང་གི་མི་འདུག་རོ། ཡང་དེ་ཡང་ལ་ཟེར་བ། དེ་མ་ལ་ད་ད་ང་ཚོ་ཕར་ཚུར་ལ་ཡོད་ར། ཕ་མོ་ཚོ་ཡོད་ར། ཁ་ནས་ཁ་ཆུ་འཁོར་བསྡད་ཡོད་ཅིག་ད། ཁོང་ཚོ་ཁ་ན་ང་ཚོ་ལ་ཤི་པ་ཟ་འོ་རོ་ཝེ། ཟ་གི་ཡོད་མ་རེད། ཀིམ་བབ་ཐོ་རི་ཟོས་རུ་ཁོང་ཚོ་ཁ་ལ། ཟ་ཡོད་རེད་ཝེ། ད་འདྲེ་རེད་ཤ་ར། འདྲེ་འདྲེ་འདྲེ་མཐུག་པོ་མ་ཤ། ཀྲབ་ཀྲབ་ཤ། ཨ་ནི་ང་རང་ཚོ་གི་ཤེཕ་ལས་སོ། ཤེཕ་ལ། འདྲེ་མཐུག་པོ་མ་ཤ་ལོ། དེ་དེ། ཀྲབ་ཀྲབ་ཤ། ཤེཕ་དེ། ཤེཕ་ལ་ཅིག་ལ་ཡོད། ཨ་ཁེ་ལ་མི་ཏི་ག་ནོ་ལེཇ་མེད་ང་། ཏི་ག་ནོ་ལེཇ་མེད། འཛིན་ཉོ་བྱ་ཞིག་ཁོ་ཡང་། ན་ཁེ་ང་ཏི་ག་ནོ་ལེཇ་ཁེ་ཀུ་ཆི་མེད། ཅི་ཀིན་ཀ་རི་ག་འདྲ་བཟོ་དགོས་རེད། ཉུང་ཉུང་བྱ་ཉུང་། ཨོ་ཁེ། ད་ད་ལྟ་དེ་དེ་ནི་སྐུ་མགྲོན་རྣམ་པ་ནི་རྒྱལ་པོ་ལགས་སྐུ་མགྲོན་རྣམ་པ། ཨོ་ད་ཟ་ད། ཀིམ་བབ་དེ་ཊྲའི་བྱས་པ་ཁོ། འདི་དོ། ཀིམ་བབ། ཕལ་འདི་དོ། और हमारा भाई। आ गया अपना chief guest. अपना चीफ गेस्ट आ गया भाई, दीपक। आ जाओ, ट्राई करो। एक ट्राई, वेज या नॉन वेज? दोनों है ना? Veg only. चलो वेज। अब आ गया भाई, टेस्ट कर रहे। तू ཤེས་དེ་ཀ་ད། ཤེས་དེ་ཀ་ད། ཨ་ལ་ལ་ཡེ་སར། अब आ गया भाई। དེ་ད། སའིཌ་ལ་དེ་ད། དེ་ད། ཨ་ལས་འདི་བསྟན་དྲན་པ་བརྗེད་དོ་ཨ་ལས། ཁོ། ད་འདི་ནང་ལ་གང་ཟག་འདི་ཡོད་ད། འདི་ཅི་ཀིན་དང་མིག་སི་རེད་བེཇ། འདི་ཅི་ཀིན་གཅིག་པུ་རེད་ཤག་འདི་ཅི་ཀིན་འདི་ཨེག་ཕྲའི་ཨེག་རེད་ཤག་ཨེག་ཕྲའི་ཡིན། ཨེག་རེད་ཤག་ཀིམ་བབ། འདི་གང་ཟག་ཚང་མ་ད་མིག་སི་རེད། དེ་ཨེག་དང་བེཇ་དང་ཚང་མ་ཡོད། और हमारा दीपक जी, आप ट्राई करो। वेज है ना? आपका वेज है ना? What's this རེད། Egg, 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 egg ཁ་བལྟས་ན། Egg नहीं खाते? མེད་རྒྱུ་ཡོད་རེད། Egg མེད་རྒྱུ་ཡོད། बिना egg का भी है। कहाँ है? ཚང་མ་ལ་egg བླུགས་བཞག་རེད། ཚང་མ་ལ་egg བླུགས་བཞག་ཟེར། Egg खाता है ना? आप लोग खाओ ना आराम से यार। Egg खाओ ना, एक bite लेना। इसमें चिकन है, इसमें चिकन है। हाँ। ये एग है, ये इसमें एग है, इसमें एग है, इसमें एग है, इसमें egg वाला ये। आप चिकन तो खाता होगा, ये चिकन है। मैं कुछ नहीं खाता। अच्छा। यहाँ से लो, डिप मारो। यहाँ से ये लो, ये डिप, ऐसा सॉस डिप करके फिर लो। हाँ, ये पकड़ना आता है ना दीपक? नहीं, ये नहीं, यहाँ से ये लो। First time I'm trying this. हाँ। First time तो, अब इसके अंदर डिप करो आराम से। बहुत डिप कर लिया यार। चलो, खा के टेस्ट बताना। हाँ, कैसा है? बहुत अच्छा है। वाह, हमारा चीफ गेस्ट ने बोला बस बहुत अच्छा है। ये एग, एग है, अब चिकन भी है, सब है। འདི་ཝེཇ་རེད། अच्छा है ना टेस्ट? वेज। टेस्ट अच्छा है? ना, बहुत अच्छा है। འདི་ག་རེ་ཝེཇ་རེད། ये पत्ते का ले लेंगे इसमें, है ना? हमारे कौन सा? मतलब, ऐसे पतरोड़े बनते हैं, वो जो बड़े वाले पत्ते होते हैं ना, हाँ। उसको रैप करके। हाँ, वैसे भी होता है, हाँ। मतलब स्टफिंग आपके अंदर डिफरेंट है। पत्ता वो बड़ा वाला बोल रहे हैं ना, हाँ। उससे पकौड़ा जैसा बनाते हैं। हाँ। ཝེཇ་རེད། འདི་ཨེག་ཨེག་རེད། ཨེག་དང་ཝེཇ་རེད། ཀིམ་བབ། ཨ་འདི་འདུག་ཨ། ཞིམ་པོ་དེ། ཡ། ཀིས་ཏེ་ལག་པ་ལ། ཨ་མ། ཀིས་ཏེ་མེད། ཀོ་ཏེ་མེད། ལབ་ངེས་རེད་ལ་ད་ལབ་ངེས་དེ། ཨ་ཅེ་གེ་སར་ཕྱེད་ཀ་ཟོས་ཕྱེད་ཀ་ང་ཟོས་ད། ཟོས་ཟོས་ཟོས་ང་འཐུང་སོང་། ཨ་ཅེ་གེ་སར་དེ། ང་འདི་ཁོ་ཚོ་ཤི་ཏེ། འདི་གོ་རེད་འདི། འདི། འདི་ཨ། གོ་ལ། ཁོ་སྒྲུང་ལ། དེ་ཡ་དེ་འདི་ཟ་ཡར་ལ་ཡིན་དེ་ངས། མ་རེད་ཁོ་སྤུན་ཀྱག་དེ་ལས་ང་ལས་སོ། འདི་ངའི་བཟོ་རྒྱུ་དེ་རེད་ཤག་འདི་མིག་སི་རེད། ཅི་ཀེན་ཨེག་ཝེཇ་ཚང་མ། འདི་ཡོད་རེད་ཝེཇ་རེད། འདི་ཨེག་རེད་ཨེག། ཨེག་རེད་ཨེག་རེད་ཅེས་དང་རེད། ཅི་ཀེན་ཨ་ཟེར། འདི་ཞིམ་པོ་དེ་རེད་ཁོ། མེན་ཁོར་ད། ན་ན། ཞིམ་པོ་འདུག་རེད། མེན་ཁོར་རེད་ལེ། ཁོ་ཞིམ་པོ་བྱུང་ཚར་ན། པཱ་སི་རེད་ལེ། སར་ཊི་ཕི་ཀེ་ཊི་རག་གོ་ད་ཁོ་ཚ་ནས། གྲོགས་ཆུང་། ད་འདི་མགྱོགས་པོ་ལིག་ར་མིན་ན། ཨོ། འདི་ལ་དབྱེ་བ་ག་རེ་འདུག་ཝེཇ་བྱས། ནོན་ཝེཇ། ནོན་ཝེཇ། ཨ་ནི་ཨེག་ཡོད་རེད། ཨ་ནི་ཝེཇ་ཡོད་རེད། ཨ་ནི་ཅི་ཀེན་ཡོད་རེད། ཨ་ནི་ཅི་ཀེན་སོ་སེ་ཇི་ཡོད་རེད། ཨ་ནི་མ་འོངས་པ་དཀྲུག་ན་བཞག་ཡག་གི་ཐབས་ཤེས་བཏང་ཡ་ཡིན་པ། དཀྲུག་ན་ཡག་པོ་རག་སོང་ན། ཨོ་བི་བིམ་བབ་ཡོད། ཀི་མ་བི་ར་བི་བིམ་བབ་ད་ལྟ་གཞི་ནས་ནས་འདྲེ་གཞན་པ་ཚོ། རེད་རེད། ད་ད་ལྟ་བི་བིམ་བབ་དེ་རྗེས་ལ་ཡང་ཨ་ཅེ་གེ་སར་དུས་ཚོད་རག་ཡོད་རེད་བ། འདི་འདྲེ་ག་ར་མ་རེད། བི་བིམ་བབ་འདྲེ་འགྲོ་འདུག་འདི། བི་བིམ་བབ་ནམ་རྒྱུན་དེ་འདྲེ་བཙོན་ནས་འགྲོ་རོགས་དེ་ནས་འདྲེ་འདྲེ་ཡིན། འདྲེ་འགྲོ་འདི་རི་ཡལ་ཊི་ཚ་བ་འདི། ཨ་ནི། རེད་རེད་རེད་དེ། དེ་ཁོ་ར་ཅིབ་རེད་པས་མཐོ་བོ་དེ་འདྲ་རེད། ཁོ་རང་མང་པོ་ཟ་ཚར་རྒྱུ་དེ་འདྲ་རེད། ཨོ་བློ་བཟང་ལགས་ཤེཕ་ལགས་གཅིག་གསུངས་དང་། ཡག་པོ་འདུག་མི་ཚང་མ་ཁ་ཤས་ཡིན་ན་ཡང་དེ་ཁ་ལག་གསར་པ་བྱས་ཁ་ལ་གོམས་མི་འདུག་དེ་ཁ་ལ་མགྱོགས་པོ་གོམས་ས་རེད། ང་དེ་ཡུས་ཊུ་མེད་ཁ་ལག་ཁོ་ཞེ་དྲག་ཟ་གི་མ། འོ་དེ་བྱས་ནས་ཞིམ་པོ་འདུག་དེ་ཁ་ལག་ན་ཅིག་ཡོད། ཞིམ་པོ་བྱུང་རྒྱུ་ཕི་ལིང་དེ་སླེབས་སོང་། གྲོགས་ཚང་མ་ཨེ་འདྲ་འགྲོ་འདུག་ཨ་འདྲ་འགྲོ་འདུག་གཅིག་ཡང་གྲོགས་སུ་མུ་ཡོད་མེད། སུ་མུ་འགྲོ་ཡོད་འདི་རེད་ད། རེད་དོ། སོ་སི་ཡག་པོ་སྤྲད་ལོ། འོ་འདི་ད་སོ་སི་ཡག་ཐག་ཆོད་བཞག་ཡོད་གོ་ཡོད་ད་ཨེ་ར། སོ་སི་ལེན་པ་འོ་འདི་ཞིམ་པོ་འདུག་སོ་སི། ད་འདི་སྤྲད་ད་གོ་ཞིམ་ན་ལ་ད་སྤྲད་གོ་ར་མི་འདུག་ད་འདི་ལག་པ་འཇུས་སང་གོ་ལུ་ཡོད་གི་སྦྱར་ས་སྟེ། ལག་པ་སྦྱར་ས་ད་འདི་ད་ལོས་ཡོད་མ་ད་འདི། ངས་ཁ་ཁང་མ་ནས་ཁང་མ་ནས་ང་དེ་འདྲ་ཅིག་བཟོས་ཀྱི་དཔེ་རྨི་ལམ་དེ་ཡོད། གོ་གོ་དང་གྲུ་བཞི་གཉིས་ཀས་བཟོས་འདུག་ངས་གོ་གོ་བཟོས། ང་ལག་པ་རང་གིས་བཟོས་འདུག་ཁོ་ཤིང་གིས་བཟོས། ད་ཚང་མ་ང་དམིགས་ཡུལ་ཡོད་ཀྱང་ཚེ་འདི་བཟོས་ད་དེ་རིང་འགྲུབ་འདུག་ཟ་ར་སོང་། དེ་རིང་འགྲུབ་འདུག་ད་འདི་ག་བ་ཟ་རེད། ཟ་ཁ་ཚ་རེད་ཟ་ཡིན་པ་དང་པོ། अब ये इसके अंदर खाना है, इसके अंदर है ना? ये कोरियन सेटिंग के अंदर। ད་ལྟ་ང་ཚོ་ཏིས་ཅིག་ང་ད་ཊྲའི་བྱེད་དགོས་ར་དེ་འདྲ་འགྲོ་ཆགས་སོང་། ཨ་འདི་ནས་ཏིས་ཚར་ཀིམ་ཅི་སྤྲད་ནོ་ཀིམ་ཅི་བཟོས། ཀིམ་ཅི་དེ། ཀིམ་ཅི་ཀིམ་ཅི་བོས་འདོད་དོ། ཁོ་ལ་ཡང་པ་ཏ་མང་པོ་འགྲོ་ཅིག་གོ་འདོད་ཡ། པ་ཏ་མེད་ཤོག་རེད། ད་ག་ད་གོ་གོ་ར་འདུག་དེང་སང་པ་ཏ་དེ་རག་དཔེ་ཚད་དེ་རག་འདུག་ད། ང་དེ། ཁོས་ལབ་དགོས་དེ་ང་ལ། མི་ཚེ་ནང་ལ་ཡོད། མི་ཚེ་ནང་ལ་ཡོད། གྲོགས་པོ་དེ་འདྲ་དང་གྲོགས་མོ་དེ་འདྲ་མང་པོ་དགོས་ལབ་ད་འདིར་རྒྱུ་མཚན། ངའི་གྲོགས་པོ་གཅིག་དེ་དོ་ཁོ་ཊེ་སི་ཊི་བྱེད་མཁན་ངས་ཁ་ལག་གང་ཚ། རྒྱ་མཚན་ཊེ་སི་ཊི་བྱེད་མཁན་རེད། སར་ཊི་ཕི་ཀེ་ཊི་པཱ་སི་བཏང་མཁན་དང་། དེ་པུ་ར་ཨེ་འདྲ་མ་འགྲིབ་བྱས་ཡོད་མ་རེད། ཏིས་ཅིག་ཕྱེད་ཀ་ཕྱེད་ཀ། ཨ་ནི་ཕྱི་ནས་བྱས་ན་སོ་སོ་སོ་སི་ལ་དགའ་ལོས། ང་སོ་སི་ལ་དགའ་བོ་ཡོད། སོ་སི་དགའ་བོ་ཡོད་ར། ང་སོ་སི་དགའ་བོ། པ་རེ་ཨེ་འདྲའི་ལས་ནི་ཤ་ཚ་འདུག་ད་པ་རེ། ཨེ་འདྲ་བཞག་ན་ཨེ། ང་ཡི་འདི་ག་ད་འདི་ལ་ནའིཕ་ལ་འོ་ཅོག་འདི་ཞིམ་ཤོས། ཨོ་གྲི་ཡག་པོ་དགོས། ད་ལྟ་གྲི་ག་ལེ་པེ་ཏེ། རེ་སི་ཊོ་རན་ཊི་འདི་ཌེ་ཀོ་རེ་ཤན་ཡག་པོ་དགོས་རེད། དྲ་ཐོག་ལ་གྲི་དཔེ་ཡག་པོ་དགོས། གཅིག་བཟོས་ད་དང་པོ། གྲི་ད་ནི་སྤྲད་ད་ལ་གྲི་དཔེ་ཡག་པོ། དང་པོ་ཡ་ཆུ་ར་དེ་བཟོས་བཅུག་མ་རེད། ད་ངས་གྲི་བརྡར་བཅུག་ཆུ་ར་དང་པོ་ཡ། གྲི་བརྡར་ལ་ཟེར་ནི་ང་ལ་གྲི་ངས་བཙུགས་གི་རེད། ཅི་ཀིན་རེད། ཅི་ཀིན། འདི་ངས། ཚང་མ་མིག་སི་རེད། ཡ་བུ་ཀ་མ་འདི་མིག་སི་རེད། ཅི་ཀིན་དང་། སྒོ་ང་སབ་ཇི། སབ་ཇི་ཚང་མ་ཡོད་རེད་ན། ད་འདི་ནས་སུ་འདི་ནང་ལ་པ་ལག་བླུག་ཡ་དྲན་མ་བརྗེད་ལོ། པ་ལག་བླུག་ར་ཀ་ལ་སྙིང་རྗེ་འདུག་ཅག་པ་ལག་པ་ལག་ར་མ་སོང་ད་ལྟ། པ་ལག་ལྗང་གུ་འགྲོ་དོན་ཡོད་མ། ད་ལྟ་དེ་ལ་ག་རེ་འདུག་འདི་རང་ཡིན་བཟོས་ཤག་ནང་དུ་པ་ལག་ར་མ་སོང་། པ་ལག་ཡོད་ན་ཡང་ནི་ཀ་ལར་དཔེ་སྙིང་རྗེ་མོ་ཆགས། འགྲིག་ཤག་བྲོ་བ་ལྟ་བུ་འགྲིག་ཤག་འདི་ད་ག་ཚོད་ཅི་ཀིན་འཇོག་ག་རེ་གོ་ཇུང་ག་ག་རེ། གོ་ཇུང་ཅང་། ཀོ་རི་ཡན་ཅི་ཀིན། ཨོམ་ལེ་ཨོམ་ལེ་ཨོམ་ལེ་ཚང་མ་ནང་དུ་བླུགས་ཡོད། འདི་ཨོམ་ལེ་འདི་ག་དུས་ཅིག་ཨོ་ཡ་ད་དེ་ལིར་ད་མེ་ནུ་ནང་ལོགས་ལ། ཚང་མ་ལོ་ཨ་བུ་ཀ་མ་ཀེ་ཧྥེ་ལ་ཨ་བུ་ཀ་མ་ཨ་བུ་ཀེ་ཧྥེ་ལ་ཕེབས་རོགས་བྱེད། དེ་ཀོ་རི་ཡན་ཀོ་རི་ཡན་གོས་ལོག་གྱོན་ཡོང་རོགས་བྱེད་ལ་ཚང་མ་ལ། ཀོ་རི་ཡན་ཟ་བ་ཕེབས་རོགས་བྱེད་རོགས། ད་དེ་ཀོ་རི་ཡན་ནམ་རྒྱུན་ཟ་ཡ་གོ་ཅེ་མ་རེད། ད་ག་འདྲས་དགའ་འདུག་ད་གདོང་པ་སྐྱིད་པ་ཆུ། ཨོ། ཨོ་དེ་འདྲ་རེད། ང་ཚོ་གཅིག་ལ་ད། ད་ཁོ་རང་རེད་ད་སར་ཊི་ཕི་ཀེ་ཊི་ཡིན་ལ། སར་ཊི་ཕི་ཀེ་ཊི་ཡིན་ཁོ་རང་། མ་རེད་ང་ལོ་ཞིམ་པོ་འདུག་ཞིམ་པོ་བཟོས་ཤག་ངས་འདི་བྲོ་བ་འདི་ག་འདྲ་འགྲོ་འདུག་ལབ་གི། ཁ་ཤས་ཡང་འདི་ནང་ལོགས་ལ་བྲོ་བ་འདི་ཁ་ལོ། ཊེ་སི་ཊི་དེ་ཡ་མ་འགྲོ་དོ། འདི་མི་འདུག་ཊེ་སི་ཊི་ཚང་མ་འདྲ་ནིའུ་ཊྲལ་འགྲོ་དོ། ཨ་ནི་སོ་སི་དེ་ག་གཅིག་པན་ས་དེ་རོ་ཨ་མ་ཡོད་ཞིམ་པོ། ད་འདྲ་ལི་དེ་བ་དོ། ང་འདི་སྔས་མ་དེ་བལ་ཡུལ་ལ་ད་ལྟ་རྣམ་པ་ཚོ་ཧ་གོ་ཡོད་ན། བལ་ཡུལ་ལ་ཧན་ཀུག་ས་རང་ལ་ཡོད་ཅོར། ད་བལ་ཡུལ་ཁུལ་གྱི་ཀོ་རི་ཡན་ཕ་རན་ཆའི་སི་ཆེ་ཤོས་རེད་ད། འོ་འདི་ལ་ཟ་ཡིན་པ། ད་འདི་ད་ལྟ་གཅིག་པ་གཅིག་རྐྱང་རེད་ཤག་ལབ་ན་ཡང་འདི་ཟེར་ཧམ་པ་ཚ་རེད། ཚང་མ་ཊེ་སི་ཊི་ཁག་ཁག་རེད། ཚང་མ་ཊེ་སི་ཊི་རེད། ཡིན་ནའི་ཕར་ཚུར་དང་བསྡུར་བ་ཡིན་ན་འདྲ་བོ་འདྲ་བོ་ཞིམ་ཐག་ཆོད་འདུག་ད། འོ་དེ་ཡང་རྣམ་པ་ཚོ་དེ་ལོ་ཆུང་ཆུང་དེ་ཚོ་དགའ་བོ་བྱེད་ཀྱི་འདུག་རེད་རེད། ང་ཚོ་ཡང་ཅ་བལ་དཱལ་ཟ་ངེས་རོ། ད་ད་ལྟ་ཟ་ཡི་འདུག་ཚོ། ད་ལྟ་ཟ་ཡི་འདུག་འོ་འདི་འདྲ་རེད་ཤག་ཨ་ནི་ཨ་ཅེ་གི་ས་ཅིག་ལ། ག་ལ་མེད་ཡག་པོ་བཟོས་ཤག་མ་སི་ཊར། ངས་བཟོས་ཟེར། ཕྱེད་ཀ་ཨ་ཅེ་གི་སང་གིས་བཟོས་རེད། ཕྱེད་ཀ་ངས་བཟོས་རེད་ལབ་སོང་ང་ལ། རེ་སི་པི་འདི་འདི་རེད་ད། ཧོམ་རེ་སི་པི། ཧོམ་རེ་སི་པི། ཧོམ་རེ་སི་པི་དངོས་གནས་རེད། ཧོམ་རེ་སི་པི་འདི་ལབ་དགོས་རེད་ད་རོ། ཧོམ་རེ་སི་པི་རེད་དངོས་གནས་རེད། ཁོ་ཨོ་ཐེན་ཊིག་བཟོས་པས་ན་ཡང་མི་ཁ་གོང་གི་མི་འདུག་ཁ་ན་ཁ་ན་ཇ་པ་ནིས་རེད་ཀོ་རི་ཡན་རེད། ཁོ་ཚོ་གི་ཅིག་ཊེ་སི་ཊི་དང་ང་ཚོ་ཊེ་སི་ཊི་ལོགས་ཀ་ཡོད་རེད། རེད་རེད། ཁ་ཤས་ཡང་ཇ་རོ་ཡ་འདྲེ་རོ་ཡ་क्या बात करते हैं। འདི་ཧེལ་ཐི་རེད་ད། ནང་ལོགས་ལ། བི་བི་བབ་ཞིམ་གོ་ཡོ། ཨ་ནི་པུ་ར་མིག་སི་བཏང་ཡ་དེ་སབ་ཇི་པུ་ར་ འོ་འདི་ཞིམ་པོ། ད་ངས་འདི་མཉམ་དུ་ཡོད། ར་མེན་ཡོད་ར་མེན། འདི་མཉམ་དུ་ཡོད་ར་མེན། ར་མེན་ཡོད། ར་མེན་ལི་རོ་ཇུ་མ་འདི་ད་ར་མེན་གཅིག་ན་ད་ར་ཨ་མ་ཚ་བ་ཁ་འགྲོ་སར་གི་ར་མེན་སུབ་ཡོད་གི་ཆེ་འདི་འདི་ཌ་རའི་ཆེ་ཀོམ་བི་ནེ་ཤན་དཔེ་ཡག་པོ་ཡོད་ཟེར། ར་མེན་ཟས་ཟས་ཁ་ཚ་རོ་འདི་ཟ། ཨ་མ་ཇམ་གཅིག་ག་ཀྲུ་ག་ལེ། ར་མེན་ཟ་ཡི་རོ་ཁ་ཚ་ཡི་རོ་ལས་འདི་ཡག་པོ་འདུག་ནས། ཞིམ་པོ་འདུག་འདི་མ་ཞིམ། ཕེ་རོ་ཆེ། ཁའོ་རི་ཡན། སྟོང་པ་སྟོང་ཡ་སུས་ཤི་ཏེ། ར་མེན་ཡོད་ལེ། ར་མེན་ཡོད་རེད་ད་ཁྱོད་རང་ཚོ། ད་ཡ་དྲན་པ་ཅིག་ར་མེན་ཨ་མ། ད་དེ་འདྲ་རེད་ལ་ཡ། ཨའི་ཊམ་བཏང་ཡ་ཅིག་ཨའི་ཊམ། ཁྱེད་ཚོ་ཕེབས་རོགས་གནང་། ཞིམ་པོ་ཞིག་བྱུང་སོང་། ད་གྲོགས་མི་འདུག་ད་ཐག་རིང་པོ་དེ་འདྲ་དེ་ག་རང་རག་ཡོད་ད་ཨ་བུ་ཀེ་ཧྥེ་ལ། ཁ་ཅིག་ན། Good vibes only. Good vibes only. ད་རིན་པོ་ཆེ་ནང་མགྱོགས་སྟེང་ཧོ་ར་ཕྱིན་ཡོད་མགྱོགས། ད་ཕོ་ད་ལ་ཆུང་ཆུང་ཅིག་ཡག་ཆུང་ཆུང་ཅིག་འོ་འདི་ལ་དྲན་པ་ཅིག་གལ་སྲིད་ཁྱོད་རང་ཚོ་ཁ་སང་རིན་པོ་ཆེ་གི་བི་ཌིའོ་ཅིག་བཟོས་ཡོད་རེད། འོ་འདི་ལྟ་མེད་པ་ཡིན་ན་ཁྱོད་རང་ཚོ་ལྟ་རོགས་བྱེད་པ། གོ་ནོར་ལ་ནི་ཡང་། ཨ་འདི་བྷའི་བྷའི། འདི་ང་འདི་ང་འགྲོ་ཞིག་བསྡད་ལ། ཡག་པོ་རེད། ཡག་པོ་ལབ་ཙེ་ཡག་པོ་རེད་ཡ། ཁྱོད་ཚོ་ལྟ་རོགས་བྱེད་དགོས་དེ་ད་མེད་པ་ཡིན་ན། རིན་པོ་ཆེ་གི་ཅེ་ནལ་ནང་ལ་ཡོད་རེད།